ལྷན་རྒྱས་ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་17་དང་། ཕྱི་ལོ་2023་ལོའི་ཟླ་བ་བདུན་པའི་ཚེས་5་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ལ་ལོ་ངོ་སྟོང་ཕྲག་མང་པོའི་རིང་ནས་སེམས་པ་བཟང་པོ་བྱ་རྒྱུའི་མིག་ལྟོས་བཟང་པོ་ཞིག་ཡོད་སྐོར་བཀའ་སློབ་སྩལ་གནང་འདུག་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་རྣམས་ལ་བོད་ནང་གི་གནས་སྟངས་སྐོར་ལ་ངོ་སྤྲོད་གཏམ་བཤད་གནང་ཡོད་པ་རེད། སྤྱི་ཟུར་ཚུལ་ཁྲིམས་བསྟན་འཛིན་ལགས་སྐུ་ཚེ་འཕེན་པ་རྫོགས་པར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་དམ་པ་ཁོང་གི་ཤུལ་ལུས་ནང་མི་ཉེ་འབྲེལ་རྣམས་ལ་ཐུགས་གསོ་གནང་འདུག་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་དང་སྤྱི་འཐུས་པད་མ་མཚོ་ལགས་གཉིས་ནས་ལ་དྭགས་བྱང་ཐང་ས་ཁུལ་བརྒྱད་ལ་གཟིགས་སྐོར་གནང་ཡོད་པ་རེད། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཁ་སང་རེས་གཟའ་མིག་དམར་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་ས་ཕོ་བྲང་དུ་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་འཛིན་སྐྱོང་ཚོགས་ཆུང་གི་དྲུང་ཆེ་སྣང་གསལ་རྡོ་རྗེ་ལགས་ཀྱིས་གཙོས་པའི་ཚོགས་མི་ཁག་ཅིག་དང་། ད་ག་ནང་བཞིན་ཨ་རི་དང་ཡོ་རོབ་སོགས་ཡུལ་གྲུ་འདྲ་མིན་ནས་དབྱར་དུས་སློབ་སྒར་ཆེད་དུ་འབྱོར་བའི་གཞོན་སྐྱེས་བོད་པའི་སློབ་མ་སོ་སོར་མཇལ་ཁ་བཀའ་དྲིན་བསྩལ་ཡོད་པ་རེད། སྐབས་དེར་ནུབ་ཕྱོགས་རྒྱལ་ཁབ་ཁག་ཏུ་བཅའ་སྡོད་བོད་པའི་གཞོན་སྐྱེས་རྣམས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཏུ་གཙོ་བོར་བྱང་ཆུབ་ཀྱི་སེམས་ཉམས་ལེན་དང་གཞན་ཕན་སྒྲུབ་དགོས་གལ་དང་། ལྷག་པར་དུ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ནས་སྐྱེས་པའི་བོད་མི་ཚོ་ལ་ལོ་ངོ་སྟོང་ཕྲག་མང་པོའི་རིང་ནས་སེམས་པ་བཟང་པོ་བྱ་རྒྱུའི་གོམས་གཤིས་དང་མིག་ལྟོས་བཟང་པོ་ཞིག་ཡོད་པ་དེ་མི་ཉམས་རྒྱུན་འཛིན་བྱེད་དགོས་པའི་བླང་དོར་བཀའ་སློབ་འདི་འདྲ་ཞིག་ཕེབས་འདུག་ཉམས་མྱོང་བཤད་ནས་ད་གར་ད་ཅིག་བྱང་ཆུབ་ཀྱི་སེམས་གཞན་ཕན་གྱི་བློ་བསམ་བློ་ཞིག་བཏང་ཡོང་དུས་ཙ་ནས་རང་བཞིན་གྱིས་ང་རང་ལ་ཡ་སེམས་ཀྱི་ཞི་བདེ་ཞེ་པོ་བྱུང་འདུག་ག་ཕན་ཐོགས་ཞེ་པོ་ཞིག་འདུག་བྱས་ཙང་ང་རང་ཚང་མ་ལོ་སེམས་པ་བཟང་པོ་བྱ་དགོས་རེད། འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ནས་སྐྱེས་པའི་མི་རེད། སེམས་པ་བཟང་པོ་བྱེད་དགོས་ཡ་དེ་ཤེས་སོང་ང་། ང་ཚོ་བོད་པ་མི་རིགས་ཀྱི་འདས་པའི་ལོ་སྟོང་ཕྲག་གི་རིང་ལ་ཡ་བསམ་པ་བཟང་པོ་བྱེད་ཡག་གི་ང་ཚོ་མིག་ལྟོས་ཅིག་བོད་ལ་ཡོད་རེད། ད་མ་འོངས་པ་ལ་ཡིན་ནའི་ང་རང་ཚོ་བོད་པའི་གོམས་གཤིས་སེམས་པ་བཟང་པོ་བྱེད་ཡ་དེ་མུ་མཐུད་ནས་བསྡད་ཐུབ་ཡ་ཅིག་ཁྱེད་རང་ཚོའི་སེམས་ལ་ཞོག་ཨ། འབད་རྩོལ་བྱེད་ཨ། དངོས་གནས་དྲང་གནས་ཅིག་འཛམ་བུ་གླིང་གི་ཞི་བདེ་ཟེར་བསྡད་ཡ་དེ། ཞི་བདེ་མེ་མདའ་འཁྱེར་ནས་ཞི་བདེ་ཡོང་ཐུབ་ཡ་ཡོད་མ་རེད། ཞི་བདེ་ཟེར་ཡ་དེ་སེམས་པ་བཟང་པོ་དེ་གིས་ཞི་བདེ་ཡོང་གི་རེད་པ། དེ་ང་ཚོ་བོད་པ་ཐུན་མོང་མ་ཡིན་པ་ཅིག་ཡོད་རེད་ད། བོད་མི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་རྣམས་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཞེས་པའི་བརྗོད་གཞི་ཐོག་ལ་གསུང་བཤད་གནང་ཡོད་པ་རེད། དེ་ཡང་ཁ་སང་རེས་གཟའ་མིག་དམར་ཉིན་གྱི་ཕྱི་དྲོ་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་ཟླ་རེའི་བོད་དོན་གོ་རྟོགས་ཀྱི་གཏམ་བཤད་ལས་རིམ་ཁོངས་སུ་ད་རེས་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་གདན་ཞུ་གནང་ཡོད་པ་རེད། གསུང་བཤད་ཀྱི་ཐོག་མར་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་བོད་མི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ངོ་སྤྲོད་གནང་བ་དང་། དེ་རྗེས་དོན་གྲུབ་དབང་ཆེན་ལགས་ཀྱིས་ཁོང་དེ་སྔ་བོད་དུ་བཞུགས་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་པའི་ཕྱག་དཔེ་གཙོས་པའི་སྲིད་དོན་རྒྱལ་རབས་སོགས་བོད་དོན་དང་འབྲེལ་བའི་དཔེ་དེབ་པར་སྐྲུན་འགྲེམས་སྤེལ་གནང་སྟེ། གཞིས་བཞུགས་རྒྱ་ཆེ་མང་ཚོགས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཙོ་བོ་གྱུར་པའི་བོད་ཀྱི་དངོས་བྱུང་རྒྱལ་རབས་ལོ་རྒྱུས་གོ་རྟོགས་སྤེལ་མྱོང་ཡོད་པའི་བརྒྱུད་རིམ་ངོ་སྤྲོད་གནང་བ་དང་། ལྷག་པར་དུ་ཕྱི་ལོ་2008་ལོའི་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཆེན་མོ་རྒྱ་ནག་ཏུ་འཚོགས་གཏན་འཁེལ་བ་བཞིན། དོན་གྲུབ་དབང་ཆེན་ལགས་གཙོས་པའི་རྒྱལ་ཞེན་ལྷག་བསམ་ཆེ་བའི་བོད་རིགས་ཁག་ཅིག་གིས་གཞིས་བཞུགས་རྒྱ་ཆེ་མི་མང་གིས་རྩེད་འགྲན་ཆེན་མོ་དེ་ལ་གཟིགས་ཕྱོགས་ཇི་ཡོད་ཤེས་རྟོགས་བརྒྱུད་པའི་སླད། བརྙན་པར་ཐོག་ལ་བཅར་འདྲི་བླངས་ཏེ་འཇིགས་བྲལ་ཞེས་པའི་དངོས་བྱུང་གློག་བརྙན་བཟོ་སྒྲིག་གནང་བའི་བརྒྱུད་རིམ་སྐོར་དང་དམིགས་ཡུལ། དཀའ་ངལ། གྲུབ་འབྲས་སོགས་ངོ་སྤྲོད་ཞིབ་ཕྲ་གནང་བ་མ་ཟད། ལས་བྱེད་རྣམ་པའི་དྲི་བར་ལན་འདེབས་གསལ་བཤད་བཅས་གནང་ཡོད་པ་རེད། ད་ཁྱོད་རང་འདི་ན་སྐད་ཆ་བཤད་དགོས་རེད་ཟེར། ད་ཁྱོད་རང་གི་ཕ་མ་དང་ཨ་ནི་ཇི་མི་དང་སྤུ་གུ་དེ་ཚོ་ཚང་མ་ད་རིང་ས་ལ་རྒྱ་གར་ལ་ཡོད་རེད། ཨ་ནི་ཁྱོད་རང་གློག་བརྙན་དེ་བཟོ་དགོས་ཡ་དེ་ད་གཞོན་ནུ་ཚོགས་པ་གིས་ཁྱོད་རང་ལ་འཇིགས་སྐུལ་བྱས་ནས། ཨ་ནི་ཁོ་ཚོ་གིས་ཁོ་གློག་བརྙན་དེ་མ་བཟོས་ན་ད་ཕ་མ་དང་དེ་ཚོ་ཚེ་སྲོག་ལ་ཉེན་ཁ་ཡོད་རེད་ཟེར། དེ་འདྲ་བཤད་ན་ད་ཁྱོད་རང་གློད་གྲོལ་བཏང་གི་ཡིན་ཟེར་ནས་པེ་ཅག་ག་ཚོད་དགོས་ན་སྤྲད་དགོས་ཟེར། ད་ཁྱོད་རང་གི་གློག་བརྙན་དེ་རྒྱལ་སྤྱིའི་སྒང་ལ་ད་དཔེ་ཤུགས་ཆེན་པོ་ཁོ་ཁྱབ་བསྒྲགས་ཡིན་ན་འདྲ། ད་རྒྱ་ནང་ལ་ད་གནོན་ཤུགས་ཆེན་པོ་ཅིག་ད་ཐེབས་ཀྱི་འདུག་ཟེར། ཨ་ནི་ང་ཚོ་ཁྱོད་རང་བློ་བདེ་པོ་བྱེད་ཟེར། ཁོ་རང་ཚོ་གི་ཕྱི་ལོགས་བསྟན་ཡ་ད་དེ་འདྲ་མ་རེད་ཟེར། ད་རྒྱ་ནག་གི་འགོ་ཁྲིད་ཚོ་ལ་བསྟན་ཡ་ཡིན་ཟེར། ད་དེ་འདྲའི་གི་ཁོ་ཚོ་གི་བསླུ་བྲིད་བྱས་པ་རེད། དེ་འདྲ་བྱེད་དུས་ཙམ་པ་གི་དེ་ངས་ང་ཡིན་ན་མི་ཐང་ཐང་ཅིག་ཡིན་ཅིག་རིག་གནས་ཡོན་ཏན་ཡོད་རྒྱུ་དེ་འདྲ་མ་རེད། ད་ཡིན་ན་སོ་སོ་ཡིན་ན་བོད་པ་ཅིག་ཡིན། བོད་མི་རིགས་ལ་འགན་ཅིག་ཁུར་ནས་སོ་སོ་གློག་བརྙན་དེ་བཟོས་པ་ཡིན། གཞན་ང་མི་ལ་འབྲེལ་བ་ཅིག་མེད། གཞོན་ནུ་ཚོགས་པ་སུ་ཡིན་ན་ངས་ཤེས་ཀྱི་མེད་ཟེར་དེ་ཞུས་ཡིན། ད་ནང་བཞིན་གྱི་ད་ངས་ཨ་ནི་ཁྱོད་རང་གིས་དེ་བཤད་མ་ཐུབ་ན་ཁྱོད་རང་གི་སྤུན་ཀྱག་འཇམ་ཚུལ་ཁྲིམས་ཁོ་གི་ང་སྔོན་ལ་གཅིག་པ་རེད། ཁྱོད་རང་གཅིག་པ་ད་ག་ནང་བཞིན་ང་ཚོ་ཆ་རྐྱེན་ཁས་ལེན་གྱི་རེད། ད་ངས་འཇམ་ཚུལ་ཁྲིམས་ངས་འབྲེལ་བ་གཅིག་ཀ་ཡོད་མ་རེད་ལན་ཁོ་རང་གིས། དེ་བྱས་ནས་ཁོ་རང་ཚོ་བཙན་འཛུལ་ད་དེ་འདྲའི་སྐད་ཐོག་དེ་བྱས་ཡོད་མ་རེད། ད་མཐའ་མ་དེ་ངའི་འཇིགས་བྲལ་གློག་བརྙན་དེ་ད་ངས་ད་སོང་ཁང་ནང་ནས་བཏུས་པ་རེད། ད་2008ཀྱི་ཕྱི་ཟླ་12ཀྱི་ནང་ལ་ད་ཁོ་ཚོ་གློག་ཀླད་ཅིག་ཁྱེར་ནས་ད་སོང་ཁང་ནང་སླེབས་པ། ད་སོང་ཁང་ནང་ནས་ད་ངས་དེ་ཡོངས་སུ་རྫོགས་པ་མཇུག་བར་དུ་བཏུས་པ་རེད། ད་ང་རང་ཡིན་ན་དེ་ད་ལྟའི་བསམ་པ་སྤོབས་པ་ཞིག་སོང་། ཨ་ནི་ཅིག་སོ་སོ་ཡིན་ན་དངོས་གནས་ཀྱི་གློག་བརྙན་དེ་བཟོས་ཚར་བའི་རྗེས་ལ་ཨ་ནི་ཕ་ནང་ནས་ཁོ་ཚོ་གི་གློག་བརྙན་དེ་བསྟན་ནས་མ་ཚད་དྲ་རྒྱ་དང་དེ་འདྲ་མང་པོ་ཅིག་གི་སྒང་ལ་བཞག་ད་ག་ནང་བཞིན་རྒྱལ་སྤྱི་རང་བཞིན་གྱི་ད་ཁོ་དོ་སྣང་ཅིག་ཡོང་དུས་ཙམ་པ་ཁོང་ཚོ་ད་སོ་སོ་ཡིན་ན་སྤོབས་པ་བྱེད་དགོས་ཡ་ཅིག་ཆགས་འགྲོ་གི་འདུག་སོ་སོ་ཡིན་ན་དེ་ནས་སྤོབས་པ་ཅིག་བྱས་སོང་། སྤྱིར་བོད་ཕྱི་ནང་གཉིས་སུ་བོད་དོན་ལས་འགུལ་སྤེལ་མཁན་དོན་གྲུབ་དབང་ཆེན་ལགས་ཉེ་དུས་ཚེས་པ་29ཉིན་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་བྱུང་ཡོད་པ་རེད། འདི་ནི་ཁོང་2017ལོ་ལ་ཨ་རིར་བྲོས་བྱོལ་ཐུབ་སྟེ་རྒྱ་གར་དུ་ཕེབས་པ་ཐེངས་དང་པོ་དེ་ཆགས་ཀྱི་ཡོད་པ་རེད། གཙོ་བོ་ཁོང་གིས་འདི་ཁུལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་པ་དང་། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་སུ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གཙོས་སྤྱི་འཐུས་རྒྱུན་ལས་རྣམ་པ་དང་ཕྱི་དྲིལ་བཀའ་བློན་དང་ཕྱི་དྲིལ་དྲུང་ཆེ། གཞན་ཡང་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་གི་ལས་སྣེ་བཅས་དང་མཇལ་འཕྲད་ཞུས་ཡོད་པ་རེད། སྤྱི་ཟུར་ཚུལ་ཁྲིམས་བསྟན་འཛིན་ལགས་སྐུ་ཚེ་འཕེན་པ་རྫོགས་པར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་དམ་པ་ཁོང་གི་ཤུལ་ལུས་ནང་མི་ཉེ་འབྲེལ་རྣམས་ལ་ཐུགས་གསོ་ཞུས་གནང་འདུག་དམ་པ་ཁོང་ནི་བོད་མི་མང་སྤྱི་འཐུས་སྐབས་12པ་དང་13པ། 14པ། 15པ་བཅས་ཀྱི་སྤྱི་འཐུས་ཀྱི་ལས་ཁུར་བཞེས་མྱོང་མཁན་ཞིག་ཡིན་པ་རེད། ཁོང་བར་ལམ་སྐུ་གཟུགས་བདེ་མིན་དབང་གིས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཟླ་བ་འདིའི་ཕྱི་ཚེས་2ཉིན་གྱི་ཕྱི་དྲོ་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་བྱུང་འདུག་དེ་ཡང་སྤྱི་འཐུས་ལྷན་ཚོགས་ཀྱི་ཐུགས་གསོའི་འཕྲིན་ཡིག་ནང་། སྤྱི་ཟུར་ཁོང་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་ཤིན་ཏུ་ཡིད་སྐྱོ་དང་བློ་ཕམ་གྱི་གནས་སུ་གྱུར་ཡོད་པ་དང་། དམ་པ་གང་གི་ཤུལ་ལུས་ནང་མི་ཉེ་འབྲེལ་རྣམས་ཀྱང་ཐུགས་ཡིད་གདུང་ཆེན་པོའི་ངང་ཡོད་ངེས་ཀྱང་། འཇིག་རྟེན་གྱི་སྐྱེ་འགྲོ་ཀུན་ལ་སྐྱེ་འཆིའི་རང་དབང་མེད་པ་ཆོས་ཉིད་ལ་དགོངས་རྒྱ་ཆེ་བཞེས་དང་འབྲེལ། དམ་པ་དེ་ཉིད་ཀྱི་ཆེད་དུ་རྣམ་དཀར་དགེ་ཚོགས་ཀྱི་གནང་སྒོ་རིམ་པ་གནང་བཞིན་ཡོད་པར་གཞིར་བྱས། རིང་མིན་གྲོས་ཚོགས་ཚོགས་དུས་དྲུག་པའི་ཐོག་སྤྱི་མཚུངས་ལྟར་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་གྲོས་ཆོད་འཇོག་རྒྱུ་ཡིན་པ་དང་། དམ་པ་དེ་ཉིད་ཀྱིས་བོད་བསྟན་སྲིད་མི་རིགས་དང་བོད་མིའི་སྒྲིག་འཛུགས། བོད་རྒྱ་ཆེ་མང་ཚོགས་བཅས་ཀྱི་དོན་དུ་ཞབས་ཞུ་མཐར་སོན་གནང་བའི་མཛད་རྗེས་ལ་ཡི་རང་བསྔགས་བརྗོད་བཅས་ཞུ་གནང་འདུག་བོད་མི་མང་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་དང་སྤྱི་འཐུས་པད་མ་མཚོ་ལགས་རྣམ་གཉིས་ནས་ལ་དྭགས་བྱང་ཐང་ས་ཁུལ་སྒེར་ལ་གཟིགས་སྐོར་གནང་ཡོད་པ་རེད། དེ་ཡང་ཁོང་རྣམ་གཉིས་ནས་ཕྱི་ཟླ་དྲུག་པའི་ཚེས་25ཉིན་ནས་འགོ་བཙུགས་ཏེ། ལ་དྭགས་གླེ་བྱང་ཁུལ་དང་ཉེ་འཁོར་ས་གནས་ཁག་ཅིག་ལ་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་གནང་ཡོད་པ་བཞིན། ཕྱི་ཟླ་བདུན་པའི་ཚེས་1ནས་4བར་ཉིན་གྲངས་བཞིའི་རིང་ལ་ལ་དྭགས་བྱང་ཐང་ཉོ་མ་དང་བཀག་གཞུང་། འགོས་ཡུལ། ཧན་ལེ། མ་ཁྱུ། ཆུ་མུར། སུམ་མདོ། བསམ་ཡས་བཅས་ལ་བྱང་ས་ཁུལ་ཁག་བརྒྱད་ལ་གཟིགས་སྐོར་གནང་སྟེ། ཁུལ་དེའི་མི་མང་གི་བདེ་སྡུག་གསན་ཞིབ་སོགས་གནང་ཡོད་པ་རེད། མུ་མཐུད་སྤྱི་འཐུས་རྣམ་གཉིས་ནས་ལ་དྭགས་གླེ་རུ་ཉིན་ཤས་ཀྱི་རིང་ལ་ལས་རིམ་ཡོད་པ་རེད་འདུག་དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་གྱི་ལས་རིམ་ཆ་ཚང་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ལ་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་ཅག་གནང་རོགས་གནང་།